ལུག་རྫི་བུ་མོ་ཆུང་ཆུང་། གནའ་སྔ་མོ་སྔ་མོ་དུས་ཤིག་ལ་མཛེས་ཤིང་གཙང་བའི་རི་ཁུག་ཅིག་ཏུ་འབྲོག་ཁྱིམ་ཆུང་ཆུང་ཞིག་ཡོད་པ་དང་། འབྲོག་ཁྱིམ་དེའི་ནང་དུ་བུ་མོ་སྤུན་གཉིས་ཡོད། ཁོང་གཉིས་ནི་ལུག་རྫི་ཡིན་པས་ཉིན་ལྟར་རི་མགོར་ལུག་འཚོ་རུ་འགྲོ་གི་ཡོད། ཉིན་ཞིག་ཁོང་གཉིས་ལུག་འཚོལ་བཞིན་པའི་སྐབས། ནམ་མཁར་སྤྲིན་ནག་འཁྲིགས་ནས་འབྲུག་སྐད་གཅིག་རྗེས་གཉིས་མཐུད་དུ་རྒྱག་འགོ་བཙུགས། དེའི་རྗེས་དྲག་ཆར་ཤུགས་ཆེན་པོ་བབས་ནས་ལུག་རྣམས་ས་ཕྱོགས་གང་སར་འཐོར། བུ་མོ་གཉིས་དངངས་སྐྲག་དང་ཞེད་སྣང་གིས་གཅིག་གིས་གཅིག་ལ་འཐམ་ནས་ངུས། བུ་མོ་ཆེ་བའི་གཡང་འཛོམས་ཀྱིས་ཕར་ལྟ་ཚུར་ལྟ་བྱས་ཏེ་ཕ་བོང་ཆེན་པོ་ཞིག་མཐོང་བ་རེད། ཁོང་གཉིས་ལམ་སང་དེར་རྒྱུག་ཤར་གློད་ནས་ཕ་བོང་དེའི་འོག་ཏུ་ཆར་གཡོལ་བྱས། གང་འཚམ་ཞིག་ནས་ཆར་ཐག་ཆོད་དེ་ནམ་མཁའ་སྔོ་སིང་ངེ་གྱུར་པས་ཁོང་གཉིས་དགའ་ཞིང་བུ་མོ་ཆུང་བ་སྒྲོལ་མས་ཡར་མཆོང་མར་མཆོང་བྱེད་བཞིན། སྐྱིད་པ་ལ་སྐྱིད་པ་ལ་ཆར་པ་ཆད་སོང་། སྐྱིད་པ་ལ་སྐྱིད་པ་ལ་ཆར་པ་ཆད་སོང་ཞེས་དགའ་དགོད་ཤོར། དེ་ནས་ཁོང་གཉིས་ཀྱིས་ལུག་རྣམས་རུག་རུག་བཟོས་ནས་རང་འདོད་བཞིན་རྩྭ་ཟ་རུ་བཅུག་ཁོང་གཉིས་ཀྱང་སྔར་བཞིན་རྩེད་མོ་གཡེངས་ནས་མུན་རུབ་པ་ཡང་ཤེས་མེད། དེའི་རྗེས་ཁོང་གཉིས་བྲེལ་བ་འཚུབ་འཚུབ་ངང་ལུག་རྣམས་དེད་ནས་ནང་དུ་ལོག་ཕྱིན་པ་རེད། ནང་དུ་འབྱོར་རྗེས་ནང་མི་ཚང་མ་དགོང་ཟས་ལ་རོལ་བའི་སྐབས་ཨ་མ་ལགས་དང་པཱ་ལགས་སུ་དེ་རིང་གི་གནས་ཚུལ་ཆ་ཚང་བཤད་པ་རེད། ཨ་མ་ལགས་སེམས་ལ་དངངས་སྐྲག་དང་བཅས་རྗེས་སུ་རི་མགོར་འགྲོ་དུས་གཟབ་གཟབ་བྱེད་དགོས་པའི་བསླབ་བྱ་གནང་། ཕ་མ་གཉིས་ཀྱི་བསླབ་བྱ་བུ་མོ་གཉིས་ཀྱི་སེམས་ལ་བཟུང་སྟེ། རྗེས་ཕྱོགས་རྗེས་ཕྱོགས་ཨ་མ་ལགས་པཱ་ལགས། རྗེས་སུ་ང་ཚོ་རི་མགོར་འགྲོ་དུས་གཟབ་གཟབ་བྱེད་ཆོག་ཞེས་ལབ།